ལྟ་མཁན་རྣམ་པ་ཚང་མ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་དུས་ཀྱི་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ལེ་ཚན་ནང་ང་ཚོས་མུ་མཐུད་དུ་ད་ད་ལོ་གི་མཚོ་སྔོན་ཞིང་ཆེན་གྱི་གྲུབ་འབྲས་ཁྱད་འཕགས་ཅན་གྱི་ད་ཕུལ་བྱུང་སློབ་གཙོ་ར་ཕུལ་བྱུང་དགེ་རྒན་གྱི་མིང་ཐོ་འདི་ཡར་སྔོན་ད་དགེ་རྒན་དུས་ཆེན་གྱི་ཉིན་མོ་དེ་ཁྱབ་བསྒྲགས་བྱས་ནས་གཟེངས་རྟགས་ཀྱི་བྱ་དགའ་ཡང་གནང་ཡོད་གི། དེ་ནི་ང་ཚོ་ལེ་ཚན་གྱི་ཆེད་དུ་འདིའི་སྐོར་གྱི་ལེ་ཚན་ཞིག་གོ་སྒྲིག་ཡིན་ནས། ད་ལེ་ཚན་འདི་གི་སྟོད་ཆ་ཡར་སྔོན་བཏང་ཟིན་པ་རེད། དེ་ན་དེ་རིང་གི་ལེ་ཚན་འདིའི་ནང་གདན་ཞུ་ཞུས་ཡོད་ནོ་སྐུ་མགྲོན་ཡིན་ན། ད་ལོ་གི་མཚོ་སྔོན་ཞིང་ཆེན་གྱི་ཕུལ་བྱུང་དགེ་རྒན། ཡང་གཅིག་བཤད་ན་ཀོས་ནན་རྫོང་མི་རིགས་སློབ་ཆུང་གཉིས་པ་གི་དགེ་རྒན་འབྲུག་མོ་སྒྲོལ་མ་ལགས་གདན་ཞུས་ཡོད། དེ་ན་གཞུག་ནས་ང་ཚོས་ད་དགེ་རྒན་ཁོང་རྒྱུད་ལ་འདི་ག་དང་མོ་རང་གི་སློབ་ཁྲིད་ཀྱི་ལམ་ཁ་དང་སློབ་གསོ་གི་ལས་རྐང་འདི་ནས་ད་སྔ་བར་དུ་བྱ་བ་གཙོ་བོ་གང་དག་ཟིག་བསྒྲུབས་ནས་ན། འདི་ལྟ་བུའི་གྲུབ་འབྲས་ཟིག་ཆི་ཟིག་བླངས་ནས་ན། དེའི་སྐོར་ནས་ཁ་བརྡ་ཟིག་བྱེད་རྒྱུ་ཡིན། ཡ། དགེ་རྒན་ཁྱོད་བདེ་མོ། མདོ་འཛིན་པ་བདེ་མོ། བདེ་མོ་བདེ་མོ། ཐོག་མར་ཡིན་ན་ད་ཁྱོད་ཞིང་ཆེན་རིམ་པ་ནས་མཚོ་སྔོན་ཞིང་ཆེན་གྱི་ཕུལ་བྱུང་དགེ་རྒན་ཟེར་གོ་ནོ་འདིའི་བྱ་དགའ་དང་མཚན་སྙན་ཐོབ་ནོ་རྟེན་འབྲེལ་ཞུ། ཡ་ཡ། མདོ་འཛིན་པ་བཀའ་དྲིན་ཆེ། དེ་ན་གོང་རིམ་འབྲེལ་ཡོད་སྡེ་ཁག་སོ་སོ་གི་ང་མཐོང་ཆེན་འདྲ་གདེང་འཇོག་ཡིན་ནོ་འདི་ངས་ཨ་མདོ་བརྙན་འཕྲིན་བརྒྱུད་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། རེད་རེད་རེད། དེ་མི་ཚད་གི་ན་ད་ཁ་སང་དེ་རིང་ཁྱེད་ཆོ་སློབ་གྲྭ་རུ་འཚོགས་བསྡད་ཡོད་གི། ཡང་ཁྱེད་ཆོ་འདི་མོ་བྱ་དགའ་ཆེ་ཟིག་ཐོབ་སོང་ན་ང་ཁྱེད་རང་བཅར་འདྲི་ཟིག་དགོས་གི་ཟིག་ཁྱོད་ཁ་ཉིན་ཟིག་གི་འབྲེལ་བ་ཡིན་ནི་རེད་ན། རེད། དེ་ན་ད་བར་ཁོམ་གི་ར་མེད་གི། རེད། དྲ་རང་དུས་ཚོད་གི་ཁོམ་ལོང་བཙལ་ཡི། ད་ཐེངས་གི་ང་ཆོ་ལེ་ཚན་འདིའི་ནང་ཞུགས་ནོ་དགའ་བསུ་ཞུ། རེད་རེད། བཀའ་དྲིན་ཆེ། དེ་འདང་ན་ད་ཁྱོད་རང་ཉིད་ལ་མཚོན་ན་བྱ་བ་གི་ལས་རྐང་འདི་ཞིག་གི་གྲུབ་འབྲས་ཡང་ཆེན་པོ་ཐོབ་ཡོད་གི། ད་ལོ་ཡིན་ན་ད་ཞིང་ཆེན་རིམ་པ་གི་འདི་མོ་ཕུལ་བྱུང་དགེ་རྒན་གི་མཚན་སྙན་འདྲ་ཐོབ་ཡོད་གི། རེད། དེ་ན་ཐོག་མར་ད་ཚང་མ་དང་མཉམ་དུ་ཁྱོད་རང་ཉིད་ད་སློབ་གསོ་གི་ལས་རྐང་འདི་ནམ་ཟིག་ག་ཞུགས་ནས་ན། ད་ད་རག་བར་དུ་རང་གི་ལས་རྐང་འདི་ནས་བྱ་བ་གང་གང་ཟིག་བསྒྲུབས་བཏང་ཟིག་དེའི་སྐོར་གི་ཚང་མ་ཁ་བརྡ་ཟིག་ན། རེད། ང་ཡིན་ན་ད་1997གི་ལོ་ད་བྱ་བ་སྟེང་ཞུགས་གི། དང་ཐོག་ཡིན་ན་མང་རྫོང་ཐར་ཤུལ་ཤང་ཤེས་ལུང་བཅའ་སྡོད་སློབ་ཆུང་འདི་ནང་ལས་གི་ཡིན་ནི་རེད། རེད་རེད་རེད། དེ་ནས་ད་གཞི་རིམ་ནས་ད་ལོ་ངོ་14དེ་མོ་ཟིག་འགོར་སོང་ཟིག་དེའི་རིང་ད་ངས་འབྲོག་ཁུལ་གི་ཞ་ཡི་འདིའི་ད་སློབ་སྦྱོང་གི་གོམས་སྲོལ། དེ་ཡན་ཆད་ན་ད་ཤེས་བྱའི་རྨང་གཞི་འདི་ལ་སོགས་པ་རྒྱུས་ལོན་ཟིག་ཟབ་མོ་ཟིག་ལས་ད་རོང་འབྲོག་ཁུལ་གི་ཞ་ཡི་འདི་གི་ད་ཚེ་རེ་ཟེར་ན་གསོ་སྐྱོང་གི་ཐད་ནས་ད་རང་གི་ཉམས་མྱོང་ཟིག་ཐོབ་ཐལ། དེ་རེད་དེ་རེད། དེ་ནས་ད་2010ཐམ་པ་ལོ་ད་མཚོ་ལྷོ་ཁུལ་གི་ད་སློབ་གྲྭ་ཁུ་བསྡུ་གི་སྐབས་རེད་མོ། ད་སྐབས་འདི་ད་ཡང་ང་གསར་དུ་བཙུགས་ནོ་གི་མང་རྫོང་མི་རིགས་བཅའ་སྡོད་སློབ་ཆུང་གཉིས་པ་འདི་ནང་ལས་གི་ཡིན་ནི་རེད། རེད་རེད། སློབ་གྲྭ་འདིའི་ནང་གི་སློབ་མ་ཡང་ད་རྫོང་མཁར་མཐའ་སྐོར་གི་ད་རོང་འབྲོག་མང་ཚོགས་གི་ཞ་ཡི་ཏག་ཏག་ཡིན་ནི་རེད། དེ་རེད་དེ་རེད་དེ་རེད། དེ་ན་ད་ད་བར་དུ་ད་ང་སློབ་གསོ་སློབ་ཁྲིད་གི་ལས་རྐང་གི་སྟེང་ནས་ད་ལོ་ངོ་28དེ་མོ་ཟིག་འགོར་སོང་ཟིག་དེ་རེད་དེ་རེད་དེ་རེད། དེ་རིང་ད་བྱ་བ་གཙོ་བོ་ད་རྒྱའི་སྐད་གི་སློབ་ཁྲིད་རེད། དེ་ཡན་ཆད་ནས་ད་འཛིན་བདག་གི་བྱ་བ་འདི་གཉིས་གཙོ་བོ་རེད། དེའི་ཞོར་དུ་ད་རྒྱའི་སྐད་ཡིག་ཚན་ཁག་གི་བྱ་བ། དེ་ཡན་ཆད་ནས་ད་སློབ་སྟོན་ཁང་གི་བྱ་བ། སློབ་སྟོན་ཁང་གི་བྱ་བ། དེ་རེད་དེ་རེད། དེ་མི་ཚད་ད་བུད་མེད་ལྷན་ཚོགས་གི་བྱ་བ། ད་བྱ་བ་འདི་མོ་ལས་ནས་སྣ་མང་ཟིག་འཇུས། ད་རང་བཞིན་ཉིད་གི་ད་ཡིད་ཚིམ་ནས་འབྲས་བུ་ཟིག་ཙིག་ཟིག་ལོན་ཐལ། རེད་རེད། ད་དགེ་རྒན་ཁྱོད་མཚོན་ན་རང་གི་ད་སློབ་གསོ་གི་ལས་རྐང་སློབ་ཁྲིད་ཀྱི་ལམ་ཁ་འདི་ཞིག་གི་ད་གོང་ནས་ར་བཤད་བཏང་ད་ལོ་28འགོར་སོང་ཟེར་ན། རེད། དེ་ན་ད་ལོ་མཚོན་ན་ད་ཞིང་ཆེན་རིམ་པ་གི་འདི་མོ་བྱ་དགའ་ཆེན་པོ་ཐོབ་བཏང་ཟིག་དེ་ན་ད་ཞིང་ཆེན་རིམ་པ་གི་འདི་མོ་གི་ཕུལ་བྱུང་གི་དགེ་རྒན་གི་མཚན་སྙན་འདྲ་གཟེངས་རྟགས་འདི་ཐོབ་ཐལ་ཟེར་རེ་གོ་མ་ཐག་ཏུ་རང་གི་ཅིག་སེམས་གི་མྱོང་ཚོར་ན་འདྲ་ཅི་འདྲ་སྐྱེས་ད། ད་ཕྱིར་ར་འདང་ཟིག་བརྒྱབ་ན་རང་གི་བློ་སྐྱེད་ཅི་འདྲ་ཡོད་གི། རེད། ད་ང་ཞིང་ཆེན་རིམ་པ་གི་ད་ཕུལ་བྱུང་དགེ་རྒན་གི་ད་གར་སྟེགས་འདི་ཐོབ་ལས་ང་རང་ག་ཞིག་དགའ་ཡོད། རེད། དེ་ན་ད་གྲུབ་འབྲས་འདི་སློབ་གསོ་ཐུགས་ཁུར་གནང་ནོ་གི་འགོ་ཁྲིད་རྣམ་པ་གི་མཛུབ་སྟོན་འདྲ། དགེ་གྲོགས་རྣམ་པ་གི་རྒྱབ་སྐྱོར། རེད་རེད་རེད། ད་ངའི་ཁྱིམ་བདག་ཡོངས་གི་མཐུན་རྐྱེན། ད་རུང་ངའི་གཅེས་ཕྲུག་འདི་ཆེ་ཤི་རེ་ཧ་ཤིན་ཡིན་ནོ་འབྲེལ་བ་ཡོད་ནི་རེད། དེ་ན་ད་མཚན་སྙན་འདི་ཐོབ་པ་ལས་ད་ངས་ཆི་རེད་ཟེར་ན་སྔར་ལས་ལྷག་པའི་ད་འགོ་ཁྲིད་རྣམ་པ་བརྩི་བཀུར་ཡེ། དགེ་གྲོགས་རྣམ་པ་མཐུན་སྒྲིལ་ཡེ་ལས། ཁྱིམ་བདག་ཡོངས་སྐུལ་སློང་ཡེ་དེ་དང་ད་ཞ་ཡི་འདི་ཆོ་ཆི་རེད་ཟེར་ན་ཡག་པ་ཟིག་བསྐྱངས་ཡེ། མུ་མཐུད་དུ་ད་ལས་ཆེ་བའི་ད་དགེ་རྒན་གི་ལས་རྐང་འདིའི་སྟེང་ནས་ད་རང་གི་ཤི་རེ་ཧ་ཤིན་ཡེ་རྒྱུ་གི་སེམས་ཤུགས་ཆེན་མོ་ཟིག་སྐྱེས་བཏང་ཟིག་ད་དེ་མི་ཚད་ད་ང་རྗེས་ཕྱོགས་ཟེར་ན་ཆི་རེད་ཟེར་ན། འབྲོག་ཁུལ་གི་ཞ་ཡི་འདི་ཆོ་འཚམ་ནོ་གི་སློབ་ཁྲིད་གི་ཐབས་ལམ་འདི་ལ་ཀ་རང་གི་སྔར་ལས་ལྷག་པའི་ངང་ནས་ད་ཞིབ་འཇུག་ཡེ་དེ་དང་ད་ཞ་ཡི་འདི་ཆོ་ཡག་པ་ཟིག་སྐྱེད་སྲིང་ཡེ། དགེ་རྒན་ཆོ་ཆི་རེད་ཟེར་ན་མིག་དཔེ་ཟིག་ཡག་པ་སྟོན་རྒྱུ་གི་རང་ག་ཆི་རེད་ཟེར་ན་ཆོད་སེམས་ཟིག་ཡང་བརྟན་མོ་ཟིག་སྐྱེས་བཏང་ད། རེད་རེད་རེད་རེད། རེད་རེད། ཁོ་ཐག་རེད། དེ་འདང་ན་ད་དགེ་རྒན་ཁྱོད་མཚོན་ན་གོང་ནས་ར་བཤད་བཏང་། ད་གཞི་རིམ་གི་སློབ་གྲྭ། ལྷག་པར་དུ་གཞི་རིམ་གི་ནང་གི་ར་ཡང་། དེ་ནས་ཁྱོད་རང་ཉིད་བོད་མི་ཞིག་ཡིན་པའི་ངོས་ཐད་ནས་ཡིན་ན། སློབ་ཁྲིད་ལས་རྒྱུ་གི་བསླབ་གཞི་ཡིན་ན། རྒྱ་སྐད་རེད་ན། རེད། རྒྱ་ཡིག་གི་སློབ་ཁྲིད་འདི་གི་དགེ་རྒན་གྱིས་ད་རག་འོང་ཟིག་རེད་རེད། དེ་འདང་ན་ད་གཞི་རིམ་གི་ སློབ་མ་འདི་དག་ལ་ད་རྒྱ་ཡིག་གི་སློབ་ཁྲིད་ཡོང་ན་ད་རག་བར་དུ་ད་ལོ་28་གི་རིང་རྒྱ་ཡིག་ཏག་ཏག་ཁྲིད་ཡོང་ཟེར་ན། རེད་རེད་རེད། དེ་འདང་ན་ད་གཞི་རིམ་གི་སློབ་མ་འདི་དག་ལ་རྒྱ་ཡིག་གི་སློབ་ཁྲིད་འདི་ཡོང་ན་ད་དཀའ་ཁག་ར་མང་བོ་ཟིག་ཐུག་སྲིད་ཀྱི་རེད། རེད། དེ་ན་འདིའི་ནང་གི་ཅིག་དཀའ་ཁག་ཆེས་གཙོ་བོ་དེ་གང་ཟིག་རེད་བསམ་གི། རེད། ད་འབྲོག་ཁུལ་ནས་ད་རྒྱའི་སྐད་ཡིག་འདི་ཁྲིད་ན་ད་ཆི་རེད་ཟེར་ན་དཀའ་ཁག་རབ་དང་རིམ་པ། དཀའ་ཁག་ཆེ་མ་ཆུང་གསུམ། དཀའ་ཁག་སྣ་མ་སྣ་ཚོགས་ཟིག་ཁྲིད་ཡོད་ནི་རེད། རེད། ད་དེའི་ནང་ནས་ད་ཆེས་དཀའ་ཁག་གཙོ་བོ་ཆི་རེད་ཟེར་ན། ད་རྒྱའི་སྐད་ཡིག་འདི་སློབ་ཁྲིད་བྱེད་པའི་སྐབས་སུ་ད་འབྲོག་ཕྱོགས་ཀྱི་ཞ་ཡི་འདིས་རྒྱ་སྐད་བཤད་མི་ཤེས་ནོ་འདི། དེ་ཁྲོད་ནས་ད་རྒྱ་སྐད་ཀྱི་ཁོར་ཡུག་འདི་ཧ་ཅང་དཀོན་གི། དེ་བཞིན་དུ་ད་རྒྱའི་སྐད་ཡིག་གི་རྨང་གཞི་འདི་ཞན་གི། དེ་གིས་ན་ད་ང་རང་གི་ད་སློབ་ཁྲིད་ཀྱི་ཕྱོགས་ནས་ད་ཞིག་བཀག་རྒྱ་ཡོད་གི། དེ་རེད། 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 དེ་མིན་ནས་ད་ཞ་ཡི་འདི་ཆོ་ཡིན་ན་ལྟ་རྒྱ་ཅིག་དོག་ནས་དེ་གི་ད་མཐོང་རྒྱ་ར་ཙི་གེ་ཆུང་གི། དེ་ཁྲོད་ནས་ཐོས་རྒྱ་ར་ཙི་གེ་ཉུང་གི། རེད་རེད། དེ་གི་བཏང་ན་ད་རྒྱ་ཡིག་གི་སློབ་ཚན་འདིའི་ཕྱོགས་ནས་ན་ད་ཅིག་གོ་བ་ལོན་རྒྱུ་ལ་ཀ་ནས་ད་ཞིག་གི་དཀའ་ཁག་ཡོད་གི། དེ་རེད། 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 གཉིས་ལ་ཀ་ནས་ད་ཆི་རེད་ཟེར་ན་ཁྱིམ་ཚང་གི་སློབ་གསོ་ལ་ཀ་ནས་ད་ཅིག་ཆད་ལྷག་ཟིག་ཡོད་གི། དེ་གི་ན་ཅིག་ཁྱིམ་བདག་གི་ད་ཤེས་རྟོགས་དབང་གིས་ད་ཆི་རེད་ཟེར་ན་ཞ་ཡི་གི་རིག་སྟོབས་འདི་སྔོག་འདོན་ཡེད་མ་ཐུབ་ཟེར་གོ་ནི་རེད། རེད་རེད་རེད་རེད། དེ་ཡིན་ཕྱིན་ད་ཅིག་ལས་བྱ་འབྲི་རྒྱུ་ཡིན་ན་འདྲ། ད་བསླབ་གཞི་གི་དཔེ་དེབ་ཀློག་རྒྱུ། ད་འདི་ལ་སོགས་པ་གི་གོམས་གཤིས་ཟིག་ད་ཡག་པ་ཟིག་ཆགས་རྒྱུ་ཕྱོགས་ནས་ད་ཞིག་མི་འདང་བའི་ཆ་ཡོད་གི། རེད་རེད་རེད། དེ་གི་ན་ད་སློབ་མ་འདི་ཆོ་སློབ་གྲྭ་ཡོང་ན་ད་དགེ་རྒན་གི་ཅིག་དུས་ཚོད་ཟིག་མང་མང་ཟིག་བཀོལ་བས། དེའི་ཕྱོགས་ད་ཆི་རེད་ཟེར་ན་ནུས་ཤུགས་ཟིག་མང་ང་ཟིག་བཏོན་ནས། དེ་མི་ཚད་ད་ཆི་རེད་ཟེར་ན་ད་ཐལ་མི་ཟིག་ལ་སྣ་མང་ཟིག་སྐྱེ་གོ་གི། དེ་གི་ན་ད་དཀའ་སྡུག་ཟིག་མང་མང་ཟིག་མྱངས་ནས་ད་གྲུབ་འབྲས་ཟིག་ཐོན་ནས་ད་དེ་མོ་ཟིག་རེད། རེད་རེད། ཁོ་ཐག་རེད། ད་དགེ་རྒན་གོང་ནས་བཤད་གོ་ནོ། ལོ་28་ཀྱི་སྔོན་ན་ཡིན་ན་ལྷག་པར་དུ་ད་གི་ཟོ་གཞི་རིམ་ཚ། དེ་ནས་ཆ་རྐྱེན་འདྲ་གང་གི་ལ་ཀ་ཡིན་ན་ར། ད་སློབ་གསོ་གི་ལ་ཀ་འདི་ཞིག་གི་དཀའ་ཁག་མང་བོ་བཟོ་རྒྱུ་རེད། ལྷག་པར་དུ་ཡིན་ན་ད་འབྲོག་ཕྱོགས་ཚ། སྟོད་ཕྱོགས་ཚ་ཡིན་ན་ད་འགྲིམ་འགྲུལ་འདྲ་གང་གི་ལ་ཀ་སྟབས་མི་བདེ་ནི་ལ་ཀ། ད་ཆ་འཕྲིན་འདྲ་བརྡ་རྟགས་གི་ལ་ཀ་ར་སྟབས་མི་བདེ་གི་ན། རེད། དེ་དང་ན་ཞ་ཡི་གི་ལས་བྱ་གང་གི་ལ་ཀ་ཡིན་ན་ར་ད་ཅིག་བཀག་རྒྱ་ནི་འདྲ་ཡོད་ས་ཡོད་རྒྱུ་རེད་མོ། རེད་རེད། དེ་དང་ན་ད་རང་གི་འདི་ཁའི་ཕྱིར་འདང་ཟིག་བརྒྱབ་ན་ད་ཁྱོད་རང་གི་སློབ་ཁྲིད་གི་ལམ་ཁ་གི་དགེ་རྒན་ནས་ན་འདྲ་གི། ཞ་ཡི་ཁྱོད་རང་སྟེང་ནས་ན་འདྲ་གི། དེ་ན་དང་ཐོག་རང་གི་སློབ་ཁྲིད་ཡེད་གོ་ནོ་ར་ད་བར་སློབ་ཁྲིད་ཡེད་གོ་ནོ་བར་དེ་ཅིག་མི་འདྲ་ས་གི་འགྱུར་ལྡོག་ཆི་མོ་ཟིག་ཡོད་གི། རེད། ད་ང་དང་ཐོག་ད་བྱ་བ་སྟེང་ཞུགས་རི་ཐ་ཚོ་ད་1997་གི་ལོ་རེད་མོ། དེ་ན་ད་ལོ་ངོ་28་ཀྱི་སྔོན་རེད་ལ། རེད་རེད་རེད། ད་སྐབས་དེ་དང་ད་བར་གཉིས་བསྡུར་བཏང་ན་ད་ཁྱད་པར་ཆེན་པོ་ཡོད་རྒྱུ་རེད། ད་གཅིག་གི་ལ་ཀ་ནས་ད་སློབ་ཁྲིད་གི་ཐོན་ཁུངས་དེ་ཡན་ཆད་ནས་ད་སློབ་ཁྲིད་གི་སྒྲིག་ཆས། རེད། ད་རེད། ཆ་རྐྱེན་ལ་ཀ་ནས་ད་གནམ་ས་བླ་འོག་བརྗེས་བཏང་ནོ་དེ་མོ་ཁྱད་པར་ཟིག་ཡོད་རྒྱུ་རེད། དེ་རེད། དེ་རེད། དེ་གི་ན་ད་གཉིས་ཀྱི་ལ་ཀ་ནས་དགེ་རྒན་གི་སློབ་ཁྲིད་གི་ཐབས་ལམ། སློབ་ཁྲིད་གི་ད་ཉམས་མྱོང་ལ་ཀ་ནས་ཁྱད་པར་ཡོད་རྒྱུ་རེད། གསུམ་གི་ལ་ཀ་ནས་ད་སློབ་མ་གི་སློབ་སྦྱོང་གི་འདུ་ཤེས། སློབ་སྦྱོང་གི་གོམས་གཤིས། དེ་ཡན་ཆད་ད་སློབ་སྦྱོང་བཟུང་ནོ་གི་རྣམ་འགྱུར་ལ་སོགས་པ་ད་ཁྱད་པར་ཡོད་རྒྱུ་རེད། ད་བཞི་གི་ལ་ཀ་ནས་ད་ཁྱིམ་བདག་གི་བསམ་བློ་གི་འདུ་ཤེས། ད་བསམ་བློ་གི་གོ་རྟོགས་ལ་ཀ་ནས་ཁྱད་པར་ཡོད་གི། ད་ལྔ་གི་ལ་ཀ་ནས་ད་སྐབས་དེ་མཚོན་རྒྱུ་ན་གཅིག་གྱུར་གི་རྒྱུགས་གཞི་གི་ཁྲོད་ནས་ད་རྒྱའི་སྐད་ཡིག་གི་བསླབ་བྱ་འདི་གི་ད་ཆ་སྙོམས་གི་སྐར་གྲངས་ད་སྐར་མ་ད་30་ཡས་མས་དེ་མོ་མིན་ན་མི་ལོན་གི་མོ། དེ་ན་ད་བར་ཡིན་རྒྱུ་ན་ད་གཅིག་གྱུར་གི་རྒྱུགས་གཞི་ཁྲོད་ནས་ད་རྒྱའི་སྐད་ཡིག་གི་སློབ་ཁྲིད་གི་སྐར་མ་འདི་སྐར་མ་80་ཡས་མས་དེ་མོ་ལེན་ཐུབ་གི། དེ་གི་ན་འདི་མོ་གི་འགྱུར་ལྡོག་འདི་ད་ཆི་རེད་ཟེར་ན་དཔལ་འབྱོར་གི་འཕེལ་རྒྱས། དེ་ཡན་ཆད་ནས་སྤྱི་ཚོགས་གི་གོང་འཕེལ། ཁྱིམ་བདག་གི་འདུ་ཤེས། དེ་རེད། འདི་ཚང་མ་འབྲེལ་བ་ཡོད་ནི་རེད། དེ་མ་ཟད་ད་ང་རང་ཉིད་ན་ཡང་ད་ལོ་མང་གི་སློབ་གསོའི་སློབ་ཁྲིད་གི་སྟེང་འདི་ནས་ད་རང་གི་རིམ་བཞིན་རང་གི་ཆི་རེད་ཟེར་ན་བཅོས་བསྒྱུར་ཡེད། རང་གི་ད་འཕེལ་རྒྱས་སུ་འཇུག་གི་ཞིག་དེ་རེད། དེ་རེད། ད་བར་གི་སློབ་གསོ་གི་གནས་བབ་ཡིན་རྒྱུ་ན་ཅིག་དོ་མཉམ་གི་གནས་བབ་རེད་ཟེར་ན་མི་ཆོག་རྒྱུ་མེད་གི། རེད་རེད། ཁོ་ཐག་རེད། དེས་ན་ད་ཁྱོད་རང་གི་གོང་ནས་ར་བཤད་གོ་གི་འགྱུར་ལྡོག་གི་ལ་ཀ་ཡིན་ན་ད་ཕྱོགས་མང་བོ་ཟིག་ཡོད་གི་ན། དེ་དང་ན་ད་ད་རག་གོ་རང་གི་རྒྱ་ཡིག་གི་སློབ་ཁྲིད་འདི་ཡེད་ཡོང་ནི་མི་ཚད་གི། ད་གོ་ནོ་ཡིན་ན་ཁྱོད་རང་གི་རྒྱ་ཡིག་གི་སློབ་ཁྲིད་འདི་བསླབ་བྱ་གི་གྲུབ་འབྲས་གི་ལ་ཀ་ཡིན་ན་ཞིག་གི་གྲུབ་འབྲས་ཕུན་སུམ་ཚོགས་པ་བླངས། ད་རྒྱ་ཡིག་བསླབ་བྱ་འདི་ཁེར་རོ་གི་གྲུབ་འབྲས་ལ་ཀ་ར་ཡང་ཅིག་སློབ་གྲྭ་གཞན་པ་བསྡུར་ན་ཞིག་གི་ཁྱད་འཕགས་གི་བར་ཆད་ལོ་ནས་དེ་མོ་གི་སློབ་འབྲས་མང་བོ་ལོན་ནི་ཟེར་གོ་གི། རེད། དེ་ན་ཁྱོད་རང་གིས་སློབ་ཁྲིད་སྐོར་རེ་ད་འདི་སློབ་ཁྲིད་གི་བྱེད་ཐབས་འདི་གང་ཟིག་བཀོལ་ཡེ་ད་ཞ་ཡི་ཆོ་དེའི་ལམ་ཁ་དེ་སྤྲོ་སྣང་སྐྱེ་གི་བཅུག་ནས། རེད། ད་འབྲོག་ཁུལ་གི་རྒྱའི་སྐད་ཡིག་གི་སློབ་ཁྲིད་གི་བྱེད་ཐབས་གི་ཕྱོགས་ནས་ད་ང་རང་གི་ལོ་མང་གི་སློབ་ཁྲིད་གི་ཉམས་མྱོང་ཁྲོད་ནས་འདི་རེ་རགས་ཙམ་ཟིག་བཤད་ན། ད་རྒྱའི་སྐད་ཡིག་གི་སློབ་ཁྲིད་གི་ཕྱོགས་ནས་གྲུབ་འབྲས་ཟིག་ཡག་པ་ཟིག་ལེན་དགོས་ན་ཐོག་མར་དགེ་རྒན་ན་རག་ལས་ཡོད་གི། དེ་རེད། དེ་རེད། རེད། ད་དགེ་རྒན་འདི་དགེ་རྒན་གི་བྱ་བ་འདི་བློ་བཀུར་དགོས་གི། དེ་ཡིན་ནི་ད་དགེ་རྒན་འདི་ ཆེད་ལས་གི་རིག་གནས་ཟིག་ཤེས་བྱ་ཟིག་ད་འཛོམས་པོ་ཟིག་ཡོད་དགོས་གི། དེ་རེད་དེ་རེད། དེ་འཕྲོ་ནས་ད་དགེ་རྒན་དེ་གཞན་ཕན་གི་ལྷག་བསམ་ཟིག་དགོས་གི། དེ་མ་ཟད་ད་དགེ་རྒན་དེ་ད་སུན་སྣང་མེད་ནོ་གི་བཟོད་སེམས་ཟིག་བརྟན་པོ་ཟིག་ཡོད་དགོས། དེ་རེད་དེ་རེད། དེ་ད་དགེ་རྒན་གི་ཕྱོགས་རེད། དེ་ན་དེ་འཕྲོ་ནས་ད་སློབ་ཁྲིད་ཟིག་ཡག་པ་ཟིག་ཡེད་དགོས་གི། ད་སློབ་ཁྲིད་ཟིག་ཡག་པ་ཟིག་ཡེད་དགོས་ན་ཐུན་མོང་གི་གྲ་སྒྲིག་ཁྲིད་སྟོན་གི་ཇུས་འགོད། རེད། དེ་ཡན་ཆད་ནི་ལས་བྱ་གི་ཇུས་འགོད་འདི་ཚང་མ་ཧ་ཅང་གཙོ་ནི་རེད། གཙོ་ནི་རེད་དྲ། ད་དེ་ནང་ནས་ཆེས་གཙོ་བོ་ད་ཆི་རེད་ཟེར་ན་སློབ་མ་འདི་ཐོག་མར་ད་རྒྱ་ཡིག་འདི་དགའ་སྣང་འདི་སྐྱེ་གི་འཇུག་དགོས། དེ་རེད་དེ་རེད་དེ་རེད། དགའ་སྣང་འདི་ཆི་སྐྱེ་གི་འཇུག་དགོས་གི་ཟེར་ན་འོ་ད་སློབ་མ་གི་ད་ཁོས་རྒྱ་ཡིག་ཟིག་ཤེས་སོང་སྙམ་པའི། རེད་རེད། ཁོས་རྒྱ་ཡིག་གི་ཕྱོགས་ནས་གྲུབ་འབྲས་ཟིག་ཐོབ་སོང་སྙམ་པའི་ད་བསམ་པ་དེ་སྐྱེ་གི་འཇུག་དགོས། དེ་རེད་དེ་རེད་དེ་རེད། དེ་ད་སྐྱེ་གི་འཇུག་དགོས་ན་ད་ང་རང་གི་སློབ་ཁྲིད་གི་ཉམས་མྱོང་ཁྲོད་ནས་ད་ཆི་རེད་ཟེར་ན། སྐད་ཆ་གསོག་འཇོག་ཡེད་རྒྱུ་འདི་ད་གཙོ་བོ་རེད། ད་སྐད་ཆ་གསོག་འཇོག་འདི་གཙོ་བོ་ཡིན་ཟེར་དོན་ཅི་ཡིན་ཟེར་ན། ཨ་ཟི་ད་མྱི་ཟིག་གི་སྣང་བརྙན་དུ་འཇོག་གོ་ག་རེད། འཇོག་གོ་ཐ་ཚོ་ད་སྐད་ཆ་འདི་མེད་བཏང་ན་ད་ཁིར་གི་ད་ཕྲ་ཞིང་ཞིབ་པ་ཟིག་འཇོག་མི་ཤེས་གོ། དེ་རེད་དེ་རེད་དེ་རེད། ཁོ་ཐག་རེད། ད་སྐད་ཆ་ཟིག་ཚིག་རེད་ཟེར་ན་ཕུན་སུམ་ཚོགས་པ་ཟིག་ཡོད་བཏང་ན་ད་ཟི་ཉན་མཁན་ཟིག་གི་སྣང་ངོར་དེ་ལ་ད་ཚིག་ཟིག་གོ་ནར་ད་ཅིག་གསོན་ཉམས་ལྡན་པ་ཟིག་རེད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 ། གསལ་བོ་ཟིག་བཤད་ཤེས་ག་རེད་རེད་རེད། དེ་གི་ན་ད་ངས་སྐད་ཆ་གསོག་འཇོག་གི་ཕྱོགས་ནས་ད་རང་གི་ཚིག་རེད་ཟེར་ན་ཅིག་ཉམས་མྱོང་ཟིག་རགས་བསྡུས་ཟིག་བཤད་ན། གཅིག་གི་ལ་ཀན་ད་སྒྲ་སྦྱོར་ཡི་གེ་འདི་གཙོ་བོར་ཁྲིད་པ། དེ་རེད་དེ་རེད་དེ་རེད། སྒྲ་སྦྱོར་ཡི་གེ་འདི་ངོས་འཛིན་ཟིག་གསལ་བོ་ཟིག་ཡེད་པ། སྤྱིར་སྐད་ཡིག་ཟིག་ཡིན་ན་ད་ཡི་གེ་ངོས་འཛིན་ནས་འགོ་རྩོམ་དགོས་ཀ། རེད་རེད། ཁོ་ཐག་རེད། དེ་ན་རྒྱའི་སྐད་ཡིག་འདི་ཐོག་མ་སྦྱངས་དུས་ད་རྒྱ་ཡིག་གི་ངོས་འཛིན་འདི་ཐད་ནས་ད་སྒྲ་སྦྱོར་ཡི་གེ་འདིས་ད་ཆི་རེད་ཟེར་ན་རམ་འདེགས་ས་ཆེ་པོ་ཡེད་འདུག་དེ་ཡིན་ཕྱིན་ནས་ད་སྒྲ་སྦྱོར་ཡི་གེ་གི་ད་རྒྱ་ཡིག་གི་སྒྲ་གདངས་འདི་དག་མིན་ལ་ཀ་ཡང་དག་ཆ་ཡོང་གི་འཇུག་ཐུབ་ཀ། རེད་རེད། ཁོ་ཐག་རེད། དེ་གི་སྟེང་ན་ད་ངས་རྒྱ་ཡིག་གི་ངོས་འཛིན་གི་ཐད་ནས་སྒྲ་སྦྱོར་ཡི་གེ་འདི་གཙོ་བོ་རེད་ཟེར་དོན་དེ་ཡིན། རེད་རེད་རེད། དེ་གི་ན་ད་སྒྲ་སྦྱོར་ཡི་གེ་ཁྲིད་སྟངས་ལ་ཀ་ནས་ངས་འདི་རེ་ངོ་སྤྲོད་ཟིག་རགས་ཙམ་ཟིག་ཡིན་ན། ད་དུས་རྒྱུན་དུ་ད་རང་གི་ཞ་ཡི་གི་བློ་ཁ་དང་མཐུན་ནོ་ཡང་ན་ད་ས་གནས་དང་འཚམ་ནོ་གི་ད་གླུ་དང་གླུ་དབྱངས། རེད་རེད། རོལ་རྩེད། འདི་མོ་སྤྱད་ལས་དེ་དང་ཞ་ཡི་འདི་དགའ་བ་ར་སྤྲོ་བ་ཡོད་ནོ་ངང་ནས་ད་ཆི་རེད་ཟེར་ན་སྒྲ་སྦྱོར་ཡི་གེ་འདི་སྦྱང་གི་ཞིག་རེད་རེད་རེད། དེ་གི་ད་སྒྲ་སྦྱོར་ཡི་གེ་གི་ཐབས་ནས་ད་རྨང་གཞི་ཟིག་བརྟན་པོ་ཟིག་ཆགས་ཤིག་ད་སྒྲ་སྦྱོར་ཡི་གེ་རྨང་གཞི་བརྟན་པོ་ཟིག་ཡོད་བཏང་ན་ད་ཆི་རེད་ཟེར་ན་ཁི་གི་ད་ཡི་གེ་ར་ངོས་འཛིན་ཡེད་རྒྱུ་ཕྱོགས་ཤིག་རོགས་ཡེད་ཐུབ་ཀ། དེ་རེད་དེ་རེད་དེ་རེད། དེ་གི་ད་ངས་ད་བར་ཁྲིད་གོ་ནོ་གི་སློབ་མ་འདི་ཆོ་མཚོན་རྒྱུ་ན་ད་ལོ་རིམ་དང་པོའི་སྐབས་སུ་ནས་ལས་ད་དཔེ་ཀློག་གི་གོམས་གཤིས་ཟིག་ཡག་པ་ཟིག་ཆགས་ཤིག་ཡོད། རེད་རེད། དེ་གི་ན་ད་ལོ་རིམ་དང་པོའི་སྐབས་སུ་ནས་ཁི་ཆོས་སྒྲ་སྦྱོར་ཡི་གེ་འདི་བརྟེན་ནས་ད་ཡི་གེ་ངོས་འཛིན་ཡེད་ཐུབ་བས་ད་བསླབ་གཞི་གི་དཔེ་དེབ་20་ལྷག་དེ་མོ་ཟིག་ད་འགྲུབ་སོང་ཟིག་དེ་གི་ན་ད་དཔེ་ཀློག་གི་རྨང་གཞི་གི་སྟེང་ནས་ད་ད་བར་གི་རྒྱ་ཡིག་གི་གྲུབ་འབྲས་འདི་ཐོབ་སོང་ནི་རེད། རེད་རེད་རེད། གཉིས་གི་ལ་ཀ་ནི་ད་མིང་ཚིག་གསོག་འཇོག་རེད། ད་མིང་ཚིག་གསོག་འཇོག་གི་ཐབས་ནས་ད་ངས་ཐབས་ལམ་ཟིག་གསུམ་བཀོལ་ནི་རེད། གཅིག་གི་ལ་ཀ་ནི་ད་སློབ་དེབ་ལ་ཀ་ནས་མིང་ཚིག་གསོག་འཇོག་བྱེད་པ། གཉིས་གི་ལ་ཀ་ནི་བསླབ་གཞི་དཔེ་དེབ་ལ་ཀ་ནས་མིང་ཚིག་གསོག་འཇོག་བྱེད་པ། རེད་རེད། གསུམ་གི་ལ་ཀ་ནི་འཚོ་བའི་ཁྲོད་ནས་ད་མིང་ཚིག་གསོག་འཇོག་བྱེད་པ། ད་སློབ་དེབ་ལ་ཀ་ནས་མིང་ཚིག་གསོག་འཇོག་བྱེད་ཐབས་ལ་ཀ་ནས་ད་ངས་གཙོ་བོ་ད་ཡི་གེ་དེ་ངོས་འཛིན་བྱེད་པའི་སྐབས་སུ་ཡི་གེ་དེ་གི་གྲུབ་ཆ་དེ་ད་གསལ་བོ་ཟིག་ཤེས་གི་ཞིག་རེད་རེད་རེད། ད་རྒྱ་ཡིག་འདི་གྲུབ་ཆ་འདི་ཤེས་སོང་ན་ད་ཆི་ཟེར་དགོས་ནི་རེད། རྒྱ་ཡིག་འདི་འབྲི་རྒྱུའི་སྐབས་སུ་ལ་ད་ཅིག་ཚད་ལྡན་ཟིག་འབྲི་ཐུབ་གི་མོ། རེད་རེད་རེད། དེ་མི་ཚད་ད་གྲུབ་ཆ་འདི་ཤེས་སོང་ན་ད་ཁི་གི་ནང་དོན་འདི་གོ་བ་ལོན་རྒྱུ་ཕྱོགས་ཡང་ཞིག་རམ་འདེགས་ཡེད་ཐུབ་གི། རེད་རེད་རེད་རེད། ཁོ་ཐག་རེད། ད་འཕྲོ་ནས་ད་ཡི་གེ་འདི་ཆེས་ཉུང་མཐའ་ཡིན་རུང་ད་ཚིག་གྲོགས་གསུམ་རེ་སྦྱོར་ནི་རེད། ད་ཚིག་གྲོགས་གསུམ་རེ་སྦྱོར་རེ་དེ་དང་ད་ཆི་རེད་ཟེར་ན་སྐད་ཆ་འདི་གསོག་འཇོག་ཡིན་ནི་རེད། ད་ཚིག་གྲོགས་གསུམ་རེ་སྦྱོར་བཏང་ན་ད་མིང་ཚིག་གསུམ་ཤེས་སོང་ཟིག་རེད་རེད་རེད། ད་ནང་དོན་ལ་མི་འདྲ་བའི་ཆ་ཡི་མིང་ཚིག་ཡིན་ནི་རེད། ད་དེ་རེད། དེ་གི་ན་ད་གཉིས་གི་ལ་ཀ་ད་ངས་བསླབ་ཕྱོགས་དཔེ་དེབ་གི་སྟེང་ནས་ད་མིང་ཚིག་གསོག་འཇོག་ཡིན་ནི་རེད། དེ་རེད་དེ་རེད། ད་བསླབ་ཕྱོགས་དཔེ་དེབ་གི་ཕྱོགས་ནས་ད་ངས་ལོ་རིམ་དང་པོ་ནས་ད་དཔེ་ཀློག་གི་གོམས་གཤིས་འདི་ཡག་པ་ཟིག་ཆགས་གི་ཞིག་ཡོད། རེད། དེ་གི་ན་ད་བསླབ་ཕྱོགས་དཔེ་དེབ་ལ་ཀ་ནས་མིང་ཚིག་གསོག་འཇོག་གི་ཐབས་ནས་ད་ངས་ཁི་ཆོ་ཆི་རེད་ཟེར་ན་དཔེ་ཀློག་གི་ཟིན་བྲིས་འདི་འབྲི་གི་ཞིག་ནི་རེད། ད་དཔེ་ཀློག་གི་ཟིན་བྲིས་འབྲི་གི་ཞིག་དེ་ནས་ད་ནང་དོན་འདི་གོ་བ་ལོན་སོང་ན་ད་ཁི་ཆོ་ཆི་རེད་ཟེར་ན་ད་མྱོང་ཚོར་ལ་སོགས་པ་འབྲི་གི་ཞིག་དེ་གི་ནི་རེད། ད་ལོ་རིམ་དང་པོ་གཉིས་སྐབས་སུ་ཡིན་ད་ཚོ་མྱོང་ཚོར་འབྲི་མི་ཐུབ་གི་ར། དེ་གི་ད་ལོ་རིམ་གསུམ་པ་སྐབས་ནས་ད་འགོ་བརྩམས་ནི་རེད། རེད་རེད་རེད། རེད། ད་བསླབ་ཕྱོགས་དཔེ་དེབ་ལ་ཀ་ནས་མིང་ཚིག་གསོག་འཇོག་བྱེད་ཐབས་ད་ངས་དེ་མོ་ཟིག་གོ་ནི་རེད། རེད་རེད་རེད། གསུམ་པ་ལ་ཀ་ད་འཚོ་བའི་ཁྲོད་ནས་ད་མིང་ཚིག་འདི་གསོག་འཇོག་བྱེད་པ། ད་གཙོ་བོ་ད་དུས་རྒྱུན་དུ་ད་འཚོ་བའི་ཁྲོད་ནས་ད་བརྙན་འཕྲིན་ཟེར་རྒྱུ་འདྲ་འདྲ། ད་སྒོ་བྱང་ཟེར་རྒྱུ་འདྲ་འདྲ། དེ་མི་ཚད་གི་ད་ཅིག་ཟས་ཐུམ་ལ་དེ་ལ་ཀ་ན་ཡི་གེ་ཡོད་ག་རེད་རེད། ད་ཟེར་རྒྱུ་འདྲ་འདྲ། ད་གསལ་བྱེད་ཡི་གེ་ཟེར་རྒྱུ་འདྲ་འདྲ། བརྡ་སྦྱོར་ད་འདི་མོའི་སྟེང་ནས་ད་མིང་ཚིག་འདི་གསོག་འཇོག་ཡེད་གི་ཞིག་ནི་རེད། ཆ་བོ་ཆ་བོ་རྩ་གི་ཞིག་རེད་རེད། ད་མ་རེད། ད་ཁིར་གི་དུས་རྒྱུན་དུ་ད་ངས་རེ་བ་ད་བཏོན་ནི་རེད། རེ་བ་བཏོན་ན་ད་ད་རེ་བ་ཟིག་བཏོན་ཡོད་ནོ་ད། ཉི་མ་གཅིག་ག་ད་ཆི་རེད་ཟེར་ཉི་མ་རེ་ད་མིང་ཚིག་གཉིས་དང་ཚིག་ཕྲེང་གཅིག་འདི་ད་སློབ་གྲྭ་ནང་ནས་ཡོད་པའི་སྐབས་སུ་རེད། ད་མིང་ཚིག་གསོག་འཇོག་ཡིན་ནོ་དེ་ད་འོང་ཐུན་རེ་རེ་གི་སྔོན་ན་ད་ཡང་ད་དགེ་རྒན་གི་ལྟག་བཏང་སྟེ་བུ་ལས་རེ་དང་མ་ར་ད་ཁོའི་མིང་ཚིག་གསོག་འཇོག་ཡིན་ནོ་འདི་བཏོན་ནས་དེ་ནས་ད་ཁོའི་ཁྱེད་ཚོ་གི་ནང་དོན་འདི་མིང་ཚིག་དེ་གི་ནང་དོན་འདི་བཤད་ལས། ད་ཁིར་གི་སློབ་གྲྭ་གི་འཚོ་བ་ནང་དུ་ནས་མིང་ཚིག་རིག་ནོར་ག་ད་གསོག་འཇོག་དང་ད་ཁྱོད་ཚོ་ཁྱེར་ཡོང་དགོས་གི་རེད། རེད། ད་མ་རེད། ད་དཔེར་ན་དེ་རིང་ངས་སློབ་ཁྲིད་ཡོད་གི། རེད། ད་སློབ་ཁྲིད་གི་སྔོན་ན་ད་སྐར་མ་2་ནས་3་དེ་མོ་ཟིག་བེད་སྤྱོད་ཡེད་དེ་དང་ད་སློབ་མ་ར་ཚང་མ་ཡིན་ནི་མ་རེད། ད་སློབ་མ་ཅིག་གསུམ་དེ་མོ། རེད་རེད། ད་ཐུན་རེ་རེ་ད། ད་ཁ་རི་སྐོར་འཇོག་རེད། རེད། ཁ་རི་འདྲ་འདྲ་སྐོར་རེད། ཨོ་ཡ། ད་དེ་གི་ད་མིང་ཚིག་གཉིས་དང་ད་ཚིག་ཕྲེང་གཅིག་དེ་གི་ད་གར་སྟེགས་ལ་ཀ་ཡོང་བཏོན་ནས་ད་བཤད་ལས། དེ་གི་གོ་ནི་རེད། ད་སློབ་མ་ཚང་མ་སློབ་གྲོགས་ཚང་མ་མཉམ་སྤྱོད་ཡེད་གི་ཞིག་གི་ཟེར་གོ་ནི་རེད། དེ་གི་ནི་རེད། དེ་ནས་ད་ཧན་ཆི་ནས་ད་གནང་བ་སྐབས་སུ་ད་མིང་ཚིག་ལྔ་དང་ཚིག་ཕྲེང་གསུམ་དེ་གི་རེ་བ་བཏོན་བཞག་ནི་རེད། རེད་རེད་རེད་རེད། དེ་གི་ན་ད་གོང་གི་ཐབས་ལམ་འདི་དག་ལས་ད་ངས་བཤད་ཆོག་གི་ད་ཆི་རེད་ཟེར་ན་དུས་རྒྱུན་གི་རྒྱུན་མཐོང་གི་རྒྱན་ཚིག་ར་དཔེ་ཆོས་ར་འདི་ད་ཆི་རེད་ཟེར་ན་གསོག་འཇོག་བཅོ་དེ་ཞིག་སྒར་ནང་ལ་ཡོད་གི། དེ་ཡིན་ཕྱིན་ད་གོམས་གཤིས་སུ་ལ་གྱུར་ཡི་ད་ནི་རེད། དེ་རེད་དེ་རེད་དེ་རེད། དེ་གི་ན་ད་མིང་ཚིག་འདི་གསོག་འཇོག་ཡིན་ནོ་ད་དེའི་ཁྲོད་ནས་ད་ཆི་རེད་ཟེར་ན། ད་ཁ་ཆེ་མིང་ཚིག་འདི་ཁ་གི་ད་ཚིག་འབྲུ་ཟེར་ནི་རེད། ད་ངས་ཚིག་འབྲུ་བཟོ་རྒྱུ་གི་ད་རེ་བ་བཏོན་ནི་རེད། ད་ཚིག་འབྲུ་ཟེར་ན་ད་གཅིག་ལ་ཀ་ནི་མིང་ཚིག་དེ་བཀོལ་སྤྱོད་ཡེད་ཤེས་ག་རེད་རེད་རེད། ད་མིང་ཚིག་བཀོལ་སྤྱོད་ཤེས་དེ་ནི་ད་སྐད་ཆ་སྦྱོང་བརྡར་ཕྱོགས་ཡང་ཞིག་ཕན། རེད་རེད། ཁོ་ཐག་རེད། ལྷག་པར་དུ་ད་ཆི་རེད་ཟེར་ན་རྒྱ་ཡིག་གི་ངག་ཐོག་གི་ཚོར་བ་འདི་ཡང་ཞིག་གསོ་སྐྱོང་ཡེད་ཐུབ། དེ་ནི་ད་བརྩོན་འགྲུས་གི་ནུས་པ་ལ་ཀ་ཡང་མཐོར་འདེགས་ཡེད་ཐུབ་དེ་མོ། རེད་རེད་རེད། ད་འདི་ལྟ་བུ་གི་ད་འབྲས་བུ་འདི་ཅིག་དུས་ཚོད་ཐུང་ཐུང་ཟིག་གི་ནང་ཅིག་བ་ནི་དེ་མོ་ཟིག་མ་རེད། ད་དུས་ཚོད་ཟེར་ན་ཉིན་ཁ་ཉིན་བཞག་གི་ཟླ་ཁ་ཟླ་བསགས་གི་ལོ་ཁ་ལོ་མཐུད་ལས། རེད། ད་དུས་ཡུན་རིང་བ་ཟིག་ད་སྐྱེད་སྲིང་ཡེད་རྒྱུ་ཟིག་རེད། རེད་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 རེད། ཁོ་ཐག་རེད། ད་དགེ་རྒན་གི་གོང་ནས་ཞིག་གི་ཞིབ་ཕྲ་རང་བཞིན་གི་རང་གི་ད་སློབ་ཁྲིད་གི་བྱེད་ཐབས་ཐབས་ལམ་དང་ཁྱད་ཆོས་ཡོད་པ་དེ་མོ་ཟིག་བཤད་བཏང་ད། ད་དཔེ་བཞག་ན་ཞ་ཡི་རིགས་ཀ་ད་བར་ནང་ཀ་གི་འདི་མོ་གི་རྒྱ་ཡིག་གི་རྒྱུགས་འབྲས་ཡག་པ་ཟིག་ལོན་ནོ་དེ་ཡིན་ན་ད་བྱེད་ཐབས་གོང་ནས་ལྔ་ཡོད་གི་ན་ཤོག་རེད། དེ་ཡིན་ན་ད་མིང་ཚིག་གསོག་འཇོག་ཡེད་པ་དང་སྐད་ཆ་གི་སློབ་སྦྱོང་ཡེད་པ། ད་དེ་སྒྲ་གདངས་ར་ད་གི་ལ་གི་ད་ད་གི་འཚོ་བ་གི་ནང་གི་མིང་ཚིག་བསག་གོ་ནོ་དེ་མཚོན་ན་ངོ་མ་ཆ་བོ་གཅིག་ནས་ཁུར་ཟོས་བ་གི་བྱ་གང་འཇོག་གོ་ན་དེ་མཉམ་པར་འཇོག་གི་ཡིན་ན། རེད། གཉིས་ནས་ཆེད་དུ་ཁྱེར་ཡོང་ནས་སློབ་ཁྲིད་ཁ་བར་བཤད་གི་བཞག་ན་ཁུར་ཟོ་སྙིང་སྟོབས་དེ་ར་སྦྱོང་དུ་རེད་ཐུབ་གི་རེད། རེད། ད་ཅིག་གྲུབ་འབྲས་ཟིག་ཐོབ་སོང་བསམ་ནས་ད་ཁྱེད་འདི་རང་ད་ཅིག་ཤེས་སོང་བསམ་ནས་ད་ཁ་བསམ་པ་དེ་ཡོད་ཀ། རེད་རེད། ཁོ་ཐག་རེད། ད་ལྟ་མིང་ཚིག་དེ་རང་གིས་ཤེས་སོང་བའི་ནང་དོན་ཁོ་ཡིས་ཚང་མ་ཅིག་བཤད་བཏང་ན་ད་རང་གི་བ་གི་ཤེས་བྱ་ཟིག་ཤེས་སོང་ནོ་དེ་སེམས་གི་དགའ་སྣང་ར་སྤྲོ་སྣང་དེ་ཡོད་གི་རེད། རེད་རེད། རེད་རེད། ཁོ་ཐག་རེད། ད་ལྟ་དགེ་རྒན་ཟིག་གི་ངོས་ཐད་གི་ངོ་མ་དེ་ཤེས་རྩ་འཛུགས་གི་གལ་ནོ་དེ་ད་རུང་ནང་ཁ་མཚོན་ན་ཧ་ཅང་གི་ང་ཟིག་བསམ་ན་གཙོ་བོ་ཟིག་རེད་བསམ་གི། དེ་མིན་ནི་གི་ཟོ་ད་ཡུལ་ཕྱོགས་ཚ་གི་ནང་ཚན་ན་འགྲོ་དེ་ལྷག་པར་དུ་ཡོད་གི། ད་རུང་ནང་ཁ་དགེ་རྒན་མང་བོ་ཟིག་གི་ལས་བྱ་དེ་བཞག་དང་ཡོད་ཡོང་འདྲི་དགོ་གི་མོ། རེད། དེ་ན་ལྷག་པར་དུ་འབྲོག་ཕྱོགས་ནས་ཡིན་ན་ད་ཁྱིམ་ན་ཡི་གེ་དེ་ཤེས་ནི་ཧ་ཅང་གི་ཉུང་གི་ན། རེད། ལྷག་པར་ད་བར་གི་བསླབ་གཞི་རིགས་ཡིན་ན་ཞིག་ཚད་ཐིག་མཐོ་གི། དེ་ན་དང་མ་སློབ་གྲྭ་རང་ཅིག་རང་ཁའི་སོང་ནི་ཟིག་ཡིན་ན་ར་དེ་རྩིས་རིག་ར་རྒྱ་ཡིག་གི་ནང་དོན་དེ་ཧ་ཅང་གི་དཀའ་མོ་རེད་མོ་ཡིན་ན། དེ་ན་ད་དགེ་རྒན་གི་ཞིག་གི་སྣེ་ཁྲིད་ཡག་པ་ཟིག་མ་ཡིན་ན་ད་ཁྱིམ་མ་ཁོ་ལས་བྱ་ཁྲིད་གཏོང་ཟིག་ན་ད་དེའི་བར་དུ་ནས་ད་ཆི་ཟེར་དགོ་ནི་རེད། སློབ་མ་ཁུར་གི་ཡོད་ཡོང་ཡག་པ་ཟིག་འབྲི་མ་ཐུབ་ན་ཕྱིར་ར་སོང་ན་སློབ་གྲྭ་ནང་ནས་ཡང་ཅིག་དགེ་རྒན་ན་ཅིག་ངོ་གནོང་སློབ་གྲོགས་རིགས་ཀ་བར་ཆད་ཤོར་རྒྱུ་དེའི་བར་ཆད་དེ་ར་དེ་ཟིག་ན་ཞིག་གི་བྱུང་གོ་གི་མོ། རེད་རེད། དེ་ན་ད་དགེ་རྒན་གོང་ནས་བཤད་གོ་ནོ་ངོ་མ་ཁྱོད་ལྟ་བས་ན་ད་སློབ་གྲྭ་ནང་ནས་ཞ་ཡི་དེ་རྩ་འཛུགས་ཀྱི་སྣེ་ཁྲིད་ལས་ཁུར་གི་དཔེ་ཀློག་ཡིན་ན་འདྲ་གི་མིང་ཚིག་ཡིན་ན་འདྲ་གི་ཆི་ཟིག་གི་ལ་གི་རང་གིས་སྦྱོང་བ་ཡི་གི་ཞིག་བཏང་ན་ད་ཞ་ཡི་དེ་སེམས་ནས་ར་ཞིག་ཡང་ཆི་ཟེར་གོ་ན་ཁུར་ཟོ་ཁུར་ཟོ་ཅིག་གདེང་ཚོད་ན་འགྲོ་ཡོད་གི་མོ། རེད། དེ་རེད་དེ་རེད། ཁོ་ཐག་རེད། དེ་ན་ད་དགེ་རྒན་ཁྱོད་རང་གི་སློབ་ཁྲིད་བྱེད་ཐབས་གི་ཁྱད་ཆོས་དེ་གོང་ནས་ཉིག་བཤད་བཏང་ནི་རེད། དེ་ན་ད་སྔ་བར་དུ་རང་གི་སློབ་མ་བསྐྱངས་ཡོང་ནོ་གི་ད་ས་ཕྱོགས་དེ་གི་ཟེར་ན་འདྲ་གི་ད་གཞི་རིམ་གི་སློབ་གྲྭ་དེར་གི་སློབ་མ་གི་རང་སྟེང་ན་ཁྱད་ཆོས་ཆི་ཟིག་ཡོད་གི། ཡང་ཅིག་གཞན་པ་ཅིག་བསྡུར་ན་ཁུར་ཟོ་ལ་ཀ་ན་ཡང་ཆད་ལྷག་ན་འདྲ་ཅི་ལྟ་བུ་ཟིག་ཡོད་གི། དེའི་ཐད་དེ་ཁྱོད་རང་གི་ཅིག་སློབ་གསོ་གི་ཐབས་ལམ་ན་འདྲ་དེ་གང་གང་ཟིག་སྤྱད་ནི། རེད་ད། ང་རང་གི་སློབ་མ་མཚོན་རྒྱུ་ན་ད་མི་གཞི་ཀུན་སྤྱོད་ཟིག་ཡག་པ་ཟིག་ཡོད། ད་སློབ་མ་ཟིག་མཚོན་ན་མི་གཞི་ཀུན་སྤྱོད་ཡག་པ་ཡོད་རྒྱུ་དེ་ད་གཙོ་བོ་རེད། རེད་རེད། ད་མི་གཞི་ཀུན་སྤྱོད་ཡག་པ་ཟིག་མེད་བཏང་ན་ད་སློབ་སྦྱོང་གི་འདུ་ཤེས་འདི་ཡག་པ་ཟིག་ཆགས་རྒྱུ་ཧ་ཅང་དཀའ་གི། ཁོ་ཐག་རེད། དེ་གི་ན་ད་ང་རང་གི་སློབ་མ་འདི་ཆོ་ད་སློབ་སྦྱོང་གི་འདུ་ཤེས་ཡག་པ་ཟིག་ནོ་འདི་ད་ཁི་ཆོ་ཆི་རེད་ཟེར་ན་མི་གཞི་ཀུན་སྤྱོད་ཡག་པ་ཟིག་ཡོད་ནོ་དེའི་རྐྱེན་རེད། གཉིས་གི་ལ་ཀ་ནས་ད་ཁི་ཆོ་སློབ་སྦྱོང་འདི་སྤྲོ་སེམས་ཡོད་ནོ་སྟེ་གི་ད་འཛིན་གྲྭ་འདིའི་སློབ་སྦྱོང་གི་ཁ་དབུགས་ར་སློབ་སྦྱོང་གི་གོམས་གཤིས་ཡག་པ་ཟིག་ཆགས་ཡོད། སློབ་སྦྱོང་གི་གོམས་གཤིས་ཡག་པ་ཟིག་ཆགས་ཡོད་ནོ་སྟབས་གི་ད་ད་བར་དུ་སློབ་སྦྱོང་གི་གྲུབ་འབྲས་ར་ཡག་པ་ཟིག་བླངས་ཡོང་ནི་རེད། དེ་གི་ན་ད་འདི་ལྟ་བུའི་སློབ་མ་སྐྱོང་ལུགས་ཀྱི་ཐབས་ནས་ད་ངས་གཙོ་བོ་ཕྱོགས་གསུམ་ནས་བསྒྲིལ་ནས། གཅིག་གི་ལ་ཀ་ནས་རང་གི་བརྩེ་སེམས་ལ་བརྟེན་ཏེ་དང་ཞ་ཡི་འདི་གི་བློ་སེམས་འགུག་རྒྱུ། རེད་རེད་རེད། ཞ་ཡི་འདི་ཤ་ཚ་ཡི་སྙིང་ཉེ་དེ་གི་ན་ད་དགེ་སློབ་གི་བར་ཐག་འདི་ཉེ་གི་མོ། དེ་རེད། དེ་ཡིན་དང་ན་སློབ་མ་འདི་དགེ་རྒན་དགའ་གི། དགའ་བཏང་ན་དགེ་རྒན་གི་ཆི་བཤད་ཚང་མ་ཚུར་ཁ་ཉན་ནས་ཅི་བཤད་དེ་དང་ང་ལེན་ནས། རེད་རེད། ད་དེ་མོ་ཟིག་རེད། ད་ང་རང་གི་བསམ་པར་ད་དགེ་སློབ་གི་བར་ཐག་འདི་ཤོར་སོང་ན་ད་སློབ་གསོ་སློབ་ཁྲིད་འདི་ཡག་པ་ཟིག་ཡོང་རྒྱུ་ཞིག་དཀའ་གི། དེ་རེད་དེ་རེད་དེ་རེད། གཉིས་གི་ལ་ཀ་ནས་ད་རང་གི་དུས་རྒྱུན་དུ་ད་འཚོ་བ་གི་ཁྲོད་ནས་འགྲོ་འདུག་སྤྱོད་གསུམ་དེ་ཡན་ཆད་ནས་ད་ཟ་ཟོས་འཐུང་སྟངས་ལ་ཀ་ནས་རང་གི་མིག་དཔེ་ཟིག་ཡག་པ་ཟིག་བསྟན་ནས་ཁི་ཆོ་ཚུར་ཟེར་ན་གོམས་གཤིས་ཟིག་ཡག་པ་ཟིག་ཆགས་གི་ཞིག་ནས་ཡིན། རེད་རེད་རེད་རེད། ད་སློབ་ཆུང་སྐབས་ཀྱི་སློབ་མ་འདི་མཚོན་རྒྱུ་ན་ཁིར་གེ་ཤོང་ལད་མོ་བྱེད་རྒྱུ་དགའ་གི། རེད་རེད། ལྷག་པར་དུ་དགེ་རྒན་ར་ཕ་མ་ལད་མོ་བྱེད་རྒྱུ་དགའ་ནི་རེད། དེ་གི་ན་ད་དགེ་རྒན་གི་བྱ་བྱེད་ཅུང་ཙམ་ཟིག་གི་ར་ད་སློབ་མ་འདི་ཤུགས་རྐྱེན་ཟིག་ཆེན་མོ་ཟིག་ཐེབས་ནི་རེད། དེ་རེད། དེ་གི་ན་ད་སློབ་མ་གི་འཚོ་བ་གི་གོམས་གཤིས་སློབ་སྦྱོང་གི་གོམས་གཤིས་འདི་ཡག་པ་ཟིག་ཆགས་རྒྱུ་དེ་ད་ཞིག་གཙོ་བོ་རེད། དེ་གི་ན་ད་དགེ་རྒན་གི་དེའི་ཕྱོགས་ནས་ད་མིག་དཔེ་སྟོན་རྒྱུ་ད་ཞིག་གཙོ་བོ་བསམ་གི། རེད་རེད་རེད། དེ་ནས་ད་གསུམ་གི་ལ་ཀ་ནས་ངས་ད་ང་རང་གི་འཛིན་བདག་ཟིག་ཡིན་པའི་ཆ་ནས་ད་ཆི་རེད་ཟེར་ན་བྱ་བ་ཟིག་མང་མང་ཟིག་ཡོད་ནི་རེད། ད་ངས་སློབ་མ་གི་ཕྱོགས་ཡོངས་གི་འཕེལ་རྒྱས་འདི་བཟུང་ནི་ཡིན། དེ་ན་ད་སློབ་སྦྱོང་གི་གྲུབ་འབྲས་མ་ཟད་ད་ལུས་ཕུང་གི་བདེ་ཐང་དེ་ཡན་ཆད་ནས་སེམས་ཁམས་གི་སྤྲོ་སྐྱིད། དེ་ཡན་ཆད་ནས་ད་བསམ་བློ་ཡག་པ་ཟིག་ཡོད་རྒྱུ། ད་ཀུན་སྤྱོད་ཡག་པ་ཟིག་ཡོད་རྒྱུ། ད་དེ་མ་ཟད་དང་སྐད་ཆ་ཡག་པ་ཡེ་བཤད་རྒྱུ། དེ་ཡན་ཆད་ནས་ད་དགའ་ཕྱོགས་འདི་སྐྱེད་སྲིང་ཡེད་རྒྱུ། ད་ཕྱོགས་མང་བ་ཟིག་རང་གི་ད་གཅིག་ཀྱང་ལུས་གི་མ་ཞིག་ད་གསོ་སྐྱོང་བྱེད་ཅི་ཐུབ་ཡེད་གོ་ནི་རེད། རེད་རེད། ད་འདི་གི་ཡིད་རྟོན་ཅན་ཟེར་ན་ང་རང་གི་བསམ་པར་ད་འཛིན་བདག་ཟིག་ཡིན་པ་ནས་ད་སློབ་མ་འདི་ཆོའི་ཕ་མ་གི་ཚབ་ཉན་དགོ་གི། དེ་གི་ན་ད་སློབ་སྦྱོང་གི་ཕྱོགས་གཙོ་བོ་བཟུང་ངས་ཅིག་བཤད་ན་ད་དུས་རྒྱུན་དུ་ངས་བསླབ་བྱ་དགེ་རྒན་འདི་ཆོ་འབྲེལ་འདྲིས་དེ་དང་ད་སློབ་གསེང་གི་དུས་ཚོད་འདི་ད་ཅིག་འོས་འཚམ་ཟིག་བཀོད་སྒྲིག་ཡེད་ལས་ད་བསླབ་བྱ་སོ་སོ་གི་ལས་བྱ་འདི་ཡོངས་འབྲེལ་གི་ཞིག་རེད། དེ་གི་ནས་དེ་རེད། དེ་མི་ཚད་ད་སློབ་མ་གི་ད་སློབ་སྦྱོང་གི་གནས་ཚུལ་འདི་ཡང་རྒྱུས་ལོན་ཟིག་གསལ་བོ་ཟིག་ཡེད་ལས་ད་སློབ་མ་ཆོ་དུས་རྒྱུན་དུ་ད་བསླབ་བྱ་སོ་སོ་འདི་དགའ་བ་ཡོད་དགོས་ནོ་སློབ་གསོ་བཏང་ངས་ད་ཕྱོགས་ཡོངས་ནས་ད་འཕེལ་རྒྱས་ད་འགྲོ་གི་ཞིག་ནས་ཕྱོགས་ཡོངས་ནས་ད་འཕེལ་རྒྱས་འགྱོ་གི་ཞིག་ནས། རེད་རེད་རེད། རེད་རེད། ཁོ་ཐག་རེད། ད་གོང་ནས་ཡིན་ན་གཉིས་ཀྱིས་ད་གཙོ་བོ་ཁྱོད་རང་གི་སློབ་ཁྲིད་བྱེད་ཕྱོགས་ཀྱི་ཐབས་ལམ་དང་ཁྱད་ཆོས། དེ་ནས་ལྷག་པར་དུ་ད་གཞི་རིམ་ནས་ད་དགེ་རྒན་བྱེད་ཡོང་ནོ་གི་བྱ་བ་གི་ལམ་ཁ་གི་དཀའ་ཁག་དེའི་སྐོར་ནས་ཁ་བརྡ་ཡིན་ནི་རེད་མོ། རེད། དེས་ན་ད་ལོ་28ཀྱི་རིང་དུ་ཡིན་ན་ཞིག་གི་དུས་ཡུན་ཐུང་ཐུང་ཟིག་མ་རེད། རེད། ཧ་ཅང་གི་རིང་ང་ཟིག་རེད། ལྷག་པར་དུ་དགེ་རྒན་གྱི་བྱ་བ་འདི་ཡིན་ན་ད་ཞིབ་ཚགས་གི་བྱ་བ་ཟིག་རེད། རེད། དེས་ན་ད་ཁྱོད་རང་གི་ཕྱིར་ར་ཕྱིར་འདང་ཟིག་བརྒྱབ་ཡོང་ན་ད་ལོ་ངོ་28ཀྱི་རིང་གི་སློབ་གསོ་གི་ལམ་ཁ་འདི་ནས་ཁྱོད་རང་གི་ཆེས་རང་གི་བློ་ཡིད་ཚིམ་ནོ་གི་བྱ་བ་གང་ཟིག་རེད། རེད། ད་དགེ་རྒན་ཟིག་མཚོན་ན་ད་ཆེས་བློ་ཡིད་ཚིམ་ནོ་གི་བྱ་བ་ད་སློབ་མ་དགའ་ཟིག་སྐྱེད་སྲིང་རྒྱུ་དེ་རེད། རེད་རེད། ད་སློབ་མ་འདི་ཆོ་མ་འོངས་པ་ན་མདུན་ལམ་ཡག་པ་ཟིག་ཡོད་དང་ང་ད་ང་རང་གི་སེམས་གི་དྲོ་ཐུག་རེད། རེད་རེད། དེ་གི་ན་ད་སློབ་མ་འདི་གསོ་སྐྱོང་ཡེད་ནོ་གི་ཁྲོད་ནས་ད་ཆི་རེད་ཟེར་ན་བརྗེད་དཀའ་བའི་དོན་དག་ན་ཆོག་ཡིད་འགུལ་ཐེབས་ནོ་གི་དོན་དག་མང་མང་ཟིག་ཡོད་ཀྱི་རེད། ད་དཔེ་ལེན་རྒྱུ་ན་ད་ང་རང་གི་འཛིན་གྲྭ་ནང་ནས་ད་ཕ་མ་མི་འཛོམས་ནོ་གི་སློབ་མ་རེད། མང་ཟིག་ཡོད་གི་མོ། དེ་ཡན་ཆད་ནས་ད་ཁྱིམ་ཚང་གི་གནས་ཚུལ་འདི་ཁྱད་པར་གི་དབང་གིས་ད་སེམས་ཁམས་འདི་ཅིག་ཅིག་རྒྱུན་ལྡན་མིན་ནོ་ར། རེད་རེད། ཅིག་སློབ་སྦྱོང་འདི་སྤྲོ་སེམས་མེད་ནོ་གི་སློབ་མ་ལ་ཡོད་གི། དེ་གི་བཏང་ན་དགེ་རྒན་ཟིག་ན་དེའི་ཕྱོགས་ད་རྒྱུས་ལོན་གསལ་མོ་ཟིག་བྱེད་རྒྱུ་དེ་ཞིག་གལ་ཆེན་རེད་འདོད་གི། དེ་རེད། དེ་གི་ན་ད་ང་རང་གི་ན་ད་འཛིན་གྲྭ་ནང་གི་སློབ་མ་རེ་རེ་གི་ཁྱིམ་ཚང་གི་གནས་ཚུལ་འདི་རྒྱུས་ལོན་ཟིག་གསལ་བོ་ཟིག་ཡེད་ལས། ད་དང་དེའི་མི་ཚད་སློབ་མ་སྒེར་སྟེང་གི་ད་གནས་ཚུལ་ལ་རྒྱུས་ལོན་ཟིག་གསལ་བོ་ཟིག་ཡེད། རེད། དེ་ཡན་ཆད་ད་ཁི་ཆོ་གི་སེམས་ཁམས་འདི་ཡང་ཁ་བརྡ་གི་རྣམ་པ་ངང་ནས་ད་ཆི་རེད་ཟེར་ན་སེམས་ཁམས་འདི་རྟོགས་གི་ཞིག་ཡེད། རེད། དེ་གི་དང་ད་དེ་མོ་གི་རྨང་གཞི་སྟེང་ནས་ད་འཚོ་བ་ཕྱོགས་ནས་ཁི་ཆོ་རོགས་རམ་འདྲ་ཡེད། ད་སློབ་སྦྱོང་གི་ཕྱོགས་ནས་ད་མཛུབ་སྟོན་འདྲ་ཡེད། ད་དེ་གི་ནི་རེད། དེ་གི་དང་ད་ཁི་ཆོ་ད་དགེ་རྒན་གི་བརྩེ་བ་འདི་ཅིག་ཤེས་གི་ཞིག་ཟེར་དགོས་ནི་རེད། རེད་རེད། དེ་གི་ནི་རེད། ད་དེ་གི་ཁྱིམ་ཚང་གི་ད་བརྩེ་བ་འདི་ཐོབ་གི་མེད་ནོ་བཤད་ཡིན་འདི་ཆོ་ད་སློབ་གྲྭ་ནང་ནས་དགེ་རྒན་འདི་ཕ་མ་ཟིག་གི་ཚབ་ཉན་མེད། ད་སློབ་གྲོགས་རྣམ་པ་རང་གི་ཕུ་ནུ་མིང་སྲིང་ཟིག་གི་ཚབ་ཉན་རྒྱུ་ཅི་ན་ད་ཁི་ཆོའི་སེམས་ག་སྡུག་ཟིག་ན་བཏང་འཇུག་རེད་རེད། སྡུག་འདི་བཏང་སོང་ན་ད་སློབ་སྦྱོང་འདི་སྤྲོ་བ་ར་ཡོད་ག་འདེང་གི། ད་སློབ་སྦྱོང་སྤྲོ་བ་ཡོད་བཏང་ན་ད་མ་འོངས་པ་གི་མདུན་ལམ་འདི་ར་ཡོད་སྲིད་པ་རེད། ངོ་མ་རེད། ད་འདི་མོ་གི་དོན་དག་ད་ཆི་རེད་ཟེར་ན་མང་མང་ཟིག་ཡོད་ནི་རེད། རེད་རེད། ད་སློབ་མ་འདི་མོ་མང་སློབ་མ་འདི་ལྟ་བུ་ར་ངས་མང་ང་འཕྲད་མྱོང་ང་། དེ་གི་ན་ད་དེ་རིང་ད་ལེ་ཚན་འདི་བརྒྱུད་ལས་ངས་འདི་མོ་ཟིག་བཤད་རྒྱུ། རེད་རེད། དགེ་རྒན་ད་ཁྱོད་ཚོ་ན་གཉིས་ཀྱིས་གོང་ནས་ཁ་བརྡ་ཡིན་ན་ཚང་མ་གིས་ར་གོ་གི་ན། དེ་ན་རང་གིས་ན་ད་བུད་མེད་ཟིག་རེད། རེད་དྲང་ཁྱོད་རང་གི་ད་སློབ་གསོ་གི་ལམ་ཁ་འདི་ནས་སློབ་གསོ་གི་ལས་རྐང་ཞིག་གི་ནས་ད་རག་བར་དུ་ད་རྒྱ་ཡིག་འདི་ཁྲིད་ཡོང་ཟིག་རེད། འདི་ཁྲིད་ཡོང་ནས་མི་ཚད་གི་ད་འདིའི་ཁྲོད་ནས་གྲུབ་འབྲས་ཡང་ཞིག་གི་སློབ་གྲྭ་གཞན་པ་གི་དང་བསྡུར་ན་ད་ཞིག་གི་བླ་ལྷག་ཆེ་ནས་ད་ངས་ད་གར་སང་ཁེ་ཉིན་རྗེས་ལུས་ཡོང་ན་དེ་ཁེ་ཁྱོད་སློབ་ཁྲིད་དེ་དེ་མོ་ཆ་ཆེ་བོ་ནར་ཟིག་གོ་གི་མོ། རེད། དེ་ན་ད་ཁྱོད་རང་གིས་བཤད་ར་བྱ་གི་ཉམས་མྱོང་འདི་ཕྱོགས་བསྡོམས་ཟིག་ཡོང་ན་ཁྱོད་རང་སྟེང་ནས་ད་འདི་རྒྱ་ཡིག་འདི་ཁྲིད་ཡོང་ནོ་འདི་ཅིག་གཞན་པ་དང་མ་གཅིག་ག་གི་རང་གི་ཅིག་མཐུན་རྐྱེན་ཟིག་ན་འདྲ་གི། ཆ་རྐྱེན་ཟིག་ན་འདྲ་གི། རང་གི་ཆ་ཆེ་གང་གང་ཟིག་བོ་དང་ད་འདི་མོ་གྲུབ་འབྲས་ཟིག་ཐོབ་སོང་ནར་བསམ་གི། རེད། ད་ང་རང་གི་བུད་མེད་ཟིག་ཡིན་ནོ་ཆ་ནས་ད་བོད་སྐད་ལ་ཀ་ནས་ད་མཐུན་རྐྱེན་འདི་ཡོད་ག་རེད་རེད་རེད། ད་ཁྲོད་ནས་ད་ ད་ང་ཆུང་འདྲི་ནས་ལས་ད་གྲོང་ནས་ལག་ཆགས་ནི་དེ་མོ་ཟིག་རེད། རེད་རེད་རེད། དེ་གི་རྫོང་མཁར་ཟིག་ནས་ལག་ཆགས་ནི་རེད། དེ་གི་ན་ད་རྒྱ་སྐད་གི་ཁོར་ཡུག་འདི་ཡོད་ནི་སྟེགས་གི་ད་ཆི་རེད་ཟེར་ན་རྒྱ་སྐད་གི་ཕྱོགས་ནས་ད་ཅིག་རྨང་གཞི་ཟིག་ཙི་གེ་ཟིག་ཡོད་དང་། རེད་རེད་རེད། དེ་ད་མཐུན་རྐྱེན་ཡང་གཉིས་པ་མོ་རེད། རེད་རེད། དེ་གི་ན་ད་རྒྱ་ཡིག་འདི་སློབ་ཁྲིད་ཡེད་པའི་སྐབས་སུ་ད་ངས་རྒྱ་སྐད་ཏག་ཏག་གི་ཁྲིད་ནི་རེད། དེ་གི་དང་ན་ད་དུས་རྒྱུན་དུ་འཚོ་བའི་ཁྲོད་ནས་ཞེ་ཆོ་བོད་སྐད་བཤད་གོ་ནི་རེད། ད་འོ་ཁྱིམ་བདག་ཆོ་འབྲེལ་འདྲིས་གི་ཁྲ་ཚོ་ཡང་བོད་སྐད་གི་ལམ་ནས་ད་སྐུལ་སློང་ཡེད། རེད། ད་ཆི་རེད་ཟེར་ན་ད་འཛིན་བདག་འཛིན་ཚོགས་ར་ད་ཚོགས་གི་ཁྲ་ཚོ་ཁྱིམ་བདག་གི་ཚོགས་འདུ་ཚོགས་གི་ཁྲ་ཚོ་ར། རེད་རེད་རེད། ད་བོད་སྐད་བཤད་གོ་ག། བདེན་གི་བདེན་གི། དེ་གི་ན་ད་ཡང་རྒྱ་སྐད་ཡང་ཅིག་བཤད་ཤེས་ནི་བོད་སྐད་ཡང་བཤད་ཤེས་ནི་འདི་ད་ངས་ད་སློབ་ཁྲིད་གི་ཕྱོགས་ནས་ཞིག་མཐུན་རྐྱེན་ཟིག་ད་གཞན་པ་དང་མ་གཅིག་པ་གི་ཟེར་གོ་ནི་རེད། ད་རང་གི་ཨོ་ལེ་རང་སྟེང་འཛོམས་ནོ་གི་ཨོ་ལེ་རེད། ཁྱད་ཆོས་གཙོ་བོ་ཟིག་རེད་མོ། རེད། ཡང་བསླབ་བྱ་གི་དགེ་རྒན་ཟིག་གལ་ཆེ་ནི་འཛིན་བདག་ཡོང་ན་ད་ཁྱིམ་བདག་གི་ཚོགས་འདུ་ར་དེ་ཚོགས་ན་ཡང་ད་གཟོད་གཞི་རིམ་གི་དེ་ན་མང་ཤོས་ཡིན་ན་བོད་སྐད་བཤད་བཏང་ན་ཁིར་ཚོ་གོ་བརྡ་དེ་འཕྲོད་ཁ་ཙ་གི་ན། རེད། དེ་ཡོང་ནོ་གི་ད་དགེ་སློབ་གཉིས་ཀྱི་བར་ཟིག་ན་འདྲ་གི། ད་ད་བར་ནང་ཁ་སློབ་གྲྭ་དང་ཁྱིམ་ཚང་ད་སྤྱི་ཚོགས་འདི་ཆོ་གསུམ་པོ་མཉམ་གི་འགྱོ་རྒྱུ་དེ་གཙོ་བོར་ཟེར་གོ་གི་ན། ད་གཟོད་ད། ཨོ་ལེ། ད་དེ་འབྲེལ་འདྲིས་ན་ད་ད་གཟོད་ད་སློབ་གསོ་ཡར་འགྱོ་ཐུབ། རེད་རེད། ཁོ་ཐག་རེད། ད་དགེ་རྒན་ཁྱོད་མཚོན་ན་ངོ་མ་འདི་ལྟ་བུ་གི་གཟི་བརྗིད་གི་མཚན་སྙན་ཟིག་ཐོབ་ནོ་དོན་དང་མིང་དོན་དང་མཚུངས་པ་ཟིག་རེད། རེད། ད་གོང་ནས་བཤད་གོ་ནོ་སྐད་ཆ་དེར་ཀ་ཉན་ནས་འོང་ན་ད་ངོ་མ་ང་དེ་རིང་གི་ཆི་ཟེར་གོ་ན་ཨ་ནི་ཁ་བརྡ་ཡེད་གྲོགས་གི་སྐད་ཆ་ཉན་ནས་བསྡད་ན་ར་སེམས་འགུལ་ཐེབས་ནས། ངོ་མ་ཞིག་གི་ཡིད་སེམས་འགུལ་ནས་གཏམ་རྒྱུད་མང་བོ་ཡོད་གི། ལྷག་པར་དུ་ཁྱོད་མཚོན་ན་ད་རང་གི་དགེ་རྒན་གྱི་ལོ་འདི་མོ་ཟིག་གི་རིང་ང་ད་སློབ་གྲྭ་ནང་ནས་སློབ་མ་དེ་མོ་མང་བོ་ཟིག་བསྐྱངས་ཡོང་ཟིག། དེ་ཡིན་ན་ད་སློབ་མ་སོ་སོ་གི་གནས་ཚུལ་མི་གཅིག་གི། ཇི་ལྟར་བཤད་གོ་ནོ་རང་གི་ཕ་མ་གི་བརྩེ་བ་ཐོབ་ཡོད་མེད། དེ་ནས་ཡིན་ན་ད་ཁྱིམ་ཚང་གི་ནང་གི་ཆ་རྐྱེན་དང་བཟང་ངན་གང་གི་ལ་གི་ཡིན་ན་ར་ད་དོན་དག་མང་བོ་ཡོད་ཀྱི་རེད་མོ། རེད། དེ་ཡིན་ན་ལྷག་པར་གི་ཟུ་ད་གཞི་རིམ་གི་སློབ་གྲྭ་བཅའ་སྡོད་གི་སློབ་གྲྭ་ཟིག་མཚོན་ན་ད་སློབ་གྲྭའི་ནང་གི་འདུག་རྒྱུ་དེ་དུས་ཚོད་དེ། རེད་རེད། གྲོང་ཁྱེར་གི་དུས་སློབ་མ་དེ་ན་མང་གི་ཡིན་ན། རེད་རེད། མང་ན་ད་གོང་ནས་བཤད་གོ་ནོ་དགེ་རྒན་ད་ཕ་མ་ཟིག་གི་ཚབ་རེད་ཟེར་གོ་ནོ་ངོ་མ་རེད། དེ་ཡིན་ན་ལྷག་པར་དུ་རང་གི་ཁྱིམ་ཚང་གི་ཡང་ཅིག་ཕ་མ་ར་ཕ་འཛོམས་མ་འཛོམས་མིན་ནི་དེ་མོ་སློབ་མ་ཟིག་མཚོན་ན་ད་དགེ་རྒན་དེའི་བརྩེ་བ་ད་ཧ་ཅང་གི་མཁོ་གི། རེད། དེ་ན་ད་དགེ་རྒན་གོང་ནས་བཤད་གོ་ནོ་དེ་དེ་ཡོང་ན་ར་ཤེས་ཐུབ་གི། དེ་ཡིན་ན། ད་གོང་ནས་རིམ་པ་བཞིན་དུ་ཨ་ནི་གི་ཁྱོད་རང་གི་སློབ་གསོ་གི་ལམ་ཁ་ཟིག་ན་འདྲ་གི། སློབ་མ་ཆོ་གི་གནས་ཚུལ་གང་གི་སྐོར་ནས་བཤད་ནི་རེད་མོ། དེ་ཡིན་ན་ད་དང་བོ་ར་ཅིག་ཁ་བརྡ་ཡེད་རྒྱུ་མང་བོ་ཡོད་གི། ལྷག་པར་དུ་ཁྱོད་རང་གི་མི་ལོ་28གི་སློབ་གསོ་གི་ལམ་ཁ་ཟིག་ན་འདི་ཞེ་གི་རིང་ང་ཟིག་རེད། རེད་རེད། རེད་དྲ་ཡང་ད་དུས་ཚོད་ཨ་ནི་གི་ཁ་བརྡ་ཡེད་རྒྱུ་དུས་ཚོད་ན་སྐར་མ་30རེད། རེད། དེ་ན་དུས་ཚོད་ལོངས་ལ་ཡོད་གི། དེ་ན་མཇུག་མཐར་ད་དགེ་རྒན་གི་ད་རང་གི་ད་སྔ་བར་དུ་བསྐྱངས་ཡོང་ནོ་སློབ་མ་ར་ག་ཟིག་ན་ར་འདྲ་གི། ད་དེ་རིང་གི་ཨ་ནི་གི་ལེ་ཚན་འདི་ཉན་གོ་ནོ་གི་རྒྱ་ཆེའི་གཏམ་མཁན་རྣམ་པ་ཆེས་བཤད་ན་འདོད་ནི་སྐད་ཆ་གང་ཟིག་ཡོད་གི། རེད། ད་ང་རང་གི་བསམ་ན་ད་དགེ་རྒན་གི་བྱ་བ་འདི་གནམ་འོག་ནས་ད་ཆེས་རླབས་ཆེ་ནོ་གི་བྱ་བ། ཆེས་གཟི་བརྗིད་ལྡན་པ། ཆེས་དོན་སྙིང་ལྡན་པའི་བྱ་བ་ཟིག་རེད་འདོད་གི། རེད་རེད་རེད། ད་ཟེར་དོན་ཆི་ཡིན་ཟེར་ན། དགེ་རྒན་ཟེར་ནོ་འདི་གཞན་ལས་རང་ལས་གཞན་གཅེས། གཞན་དོན་རང་ཁུར་གི་འདི་མོ་བསམ་པ་ཡོད་གི། རེད། དེ་གི་ན་ང་རང་གི་དུས་རྒྱུན་དུ་རང་གི་རེ་བ་ཟིག་གཉིས་འཛིན་གི་ཡོད། ད་རེ་བ་འདི་ནི་དེ་རིང་གི་ལེ་ཚན་འདི་བརྒྱུད་ལས་དེ་དང་བཤད་ན་འདོད་ནོ་སྐད་ཆ་ར་ཡིན། དེ་རེད་དེ་རེད། སྐད་ཆ་དེ་གང་ཡིན་ཟེར་ན། གཅིག་ད་འཚོ་བ་གི་ཁྲོད་ནས་ད་སློབ་མ་ཚང་མ་ཆི་རེད་ཟེར་ན་མི་གཞི་བཅའ་སྲོལ་བརྩི་ལས་ད་ཡ་རབས་སྤྱོད་བཟང་གི་སློབ་མ་ཟིག་སྐྱེད་སྲིང་རྒྱུ་དེ་ཡིན། གཉིས་ད་སློབ་ཁྲིད་གི་སྟེང་ནས་ཤེས་བྱ་ཁྲིད་ལས་དེ་དང་ཤེས་ཡོན་པ་ཟིག་སྐྱེད་སྲིང་དུ་ཡེད་རྒྱུ་དེ་ཡིན། རེད་རེད་རེད། ཤེས་ཡོན་པ་ཟིག་སྐྱེད་སྲིང་ཡེད་རྒྱུ་དེ་ཡིན། དེས་ན་ད་དགེ་རྒན་ཟིག་གི་ད་དོན་དག་འདི་གཉིས་འགྲུབ་སོང་ན་ད་འགན་ཁུར་འགྲུབ་སོང་བསམ་གི། རེད་རེད་རེད། རེད། ད་ཆེས་མཇུག་མཐར་ད་དེ་རིང་དུས་ཚོད་གི་དབང་གིས་ད་ངས་འདི་མོ་མདོར་བསྡུས་ཟིག་བཤད་རྒྱུ་ཡིན། རེད་རེད་རེད། ད་མཇུག་མཐར་ཡིན་ན་མདོ་འཛིན་པ་རང་གྲོལ་རྡོ་རྗེ་ཁྱོད་གཙོས་ཡིས་ད་ཨ་མདོ་བརྙན་འཕྲིན་ཁང་གི་ད་མདོ་འཛིན་པ་ཡོངས་དང་རྒྱ་ཆེ་བའི་ལྟ་མཁན་དང་ཉན་མཁན་རྣམ་པ་ལུས་ཕུང་བདེ་ཞིང་བསམ་དོན་ཇི་བཞིན་འགྲུབ་པར་སྨོན་འདུན་ཞུ་ནི་ཡིན། ཡ་ཡ། བཀའ་དྲིན་ཆེ། ངས་ར་མཇུག་མཐར་ཡིན་ན་ད་མ་འོངས་པ་ན་ལྷག་པར་དུ་ད་རང་རེའི་སློབ་གསོ་སྡེ་ཁག་གི་ལམ་ཁ་འདི་ནས་ད་ཁྱེད་དང་ཁྱེད་ལྟ་བུ་གི་ཕུལ་བྱུང་གི་དགེ་རྒན། ལྷག་པར་དུ་ཡིན་ན་ད་སློབ་མ་ར་ཀ་ཞིག་གི་ཤ་ཚ་ཚ་སྙིང་ཉེ་ཉེ་ལྷག་བསམ་དཀར་ནོ་གི་འདི་མོ་དགེ་རྒན་མང་དུ་བྱུང་སྟེ། ད་གྲུབ་འབྲས་ཡང་གང་ལེགས་བླངས་ངས། ད་ཕུལ་བྱུང་གི་སློབ་མ་མང་བོ་གསོ་སྐྱོང་ཡིས། ལྷག་པར་དུ་ད་ཁྱོད་ལྟ་བུ་གི་འདི་མོ་ཕུལ་བྱུང་དགེ་རྒན་མང་བོ་ཟིག་འཚར་ལོངས་བྱུང་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། རེད་རེད། བཀའ་དྲིན་ཆེ། རེད། གཏམ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་གི། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།